བུད་མེད་གཙོས་པའི་ཕྱོགས་མཐའ་ཀུན་གྱི་བུད་མེད། ད་རིང་ཕྱི་ཟླ་3པའི་ཚེས་8་རྒྱལ་སྤྱིའི་བུད་མེད་ཉིན་མོ་དང་སྟབས་བསྟུན་ནས་དབུས་ས་གཉིས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་མེག་ལོར་ཁྲོམ་གཞུང་ནང་འདི་ལོའི་རྒྱལ་སྤྱིའི་བུད་མེད་ཉིན་མོའི་བརྗོད་གཞི། Inspire Inclusion ཁོངས་འཇུག་བྱ་བར་བློ་སྟོབས་སྤེལ་བ་ཞེས་པ་འདི་དང་འབྲེལ་ནས་ཉིན་མོ་འདི་སྲུང་བརྩི་ཞུས་གནང་ཡོད་པ་དང་། ཉིན་མོ་འདིའི་བརྒྱུད་ནས་ཕྱི་ནང་གི་ཡུལ་སྐོར་སྤྲོ་འཆམ་པ་ཚོར་རྒྱ་ནག་གཞུང་གི་བཙན་འོག་ཏུ་བོད་ནང་གི་བུད་མེད་ཀྱི་གནས་བབ་སོགས་ཀྱི་སྐོར་གོ་རྟོགས་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། རང་དབང་ལུང་པར་ཡོད་པའི་བུད་མེད་ཚང་མས་ཀྱི་རེད་བ། བོད་ནང་གི་སྔོན་མ་དཔའ་མོ་ཚོ་གི་སྐུ་ལས་བསྐྱོན་པ། བཟོད་བསྲན་བྱས་པ། བློ་སྟོབས་དཔའ་ངར་དེ་ཚོ་ཡང་ང་ཚོས་ཀྱི་དྲན་གསོ་བྱས་ནས་ཁོང་ཚོའི་གི་སྐུ་ཚབ་མཚོན་པའི་ཆེད་ནས་ང་ཚོས་ཀྱི་ཕ་གི་ལ་སྐད་ཆ་བཞག་དགོས་ཡ་དེ་གལ་ཆེན་པོ་རེད། བཞག་པའི་ཐོག་ནས་ཨ་ནི་ང་ཚོ་ལ་རྒྱབ་སྐྱོར་རག་དགོས་ཡ་ང་ཚོ་བཙན་བྱོལ་ལ་ཡོད་རེད། དེ་ག་འདྲས་ཆགས་རེད། དེ་ཚོ་བསམ་བློ་ཞིག་བཏང་ནས་ང་ཚོས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་དུས་ཆེན་དུས་དྲན་མང་པོ་ཡོད་དུས་འདི་ཚོ་ཚང་མ་ང་ཚོ་གོ་སྐབས་ལེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཞུ་ཡ། གཞན་ཡང་ཉིན་མོ་དེ་དང་འབྲེལ་ཉིན་རྒྱབ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་ནང་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚན་པའི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་བརྗོད་གཞི་ཡར་རྒྱས་མྱུར་སྐྱོད་ཆེད་བུད་མེད་ཐོག་མ་རྩ་འཛུགས་དགོས། Invest in Women, Accelerate Progress ཞེས་པའི་བརྗོད་གཞི་འདི་གཞི་རྩར་བཟུང་ནས་ཉིན་མོ་དེ་སྲུང་བརྩི་ཞུས་གནང་སོང་། སྐབས་དེར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནང་བཙན་གཡེམ་བྱུང་བའི་གནས་ཚུལ་དང་འབྲེལ་བཀའ་ཤག་གི་ངོས་ནས་བཟོད་བསྲན་ཀླད་ཀོར་གྱི་སྲིད་བྱུས་ཡིན་པ་ནན་བརྗོད་གནང་སོང་། སྔོན་མ་ནས་བཀའ་ཤག་གིས་zero tolerance ཡིན་ཞེས་བྱས་བཟོད་བསྲན་ཀླད་ཀོར་ཡིན་ཞེས་གསུང་གི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་འདིའི་ངོ་བོ་ཐོག་ནས་བཙན་གཡེམ་དང་བཙན་གཡེམ་ལ་ཐབས་ཤེས་བྱས་པ་དེ་འདྲའི་གི་བྱ་སྤྱོད་ག་འདྲས་བྱུང་བ་ཡིན་ནའི་དེ་ཡུལ་ཁྲིམས་རང་ལ་གཏུགས་ན་མ་གཏོགས་ཅིག་གི་དེ་ཚོ་སྦས་འགེབས་བྱས་ནས་རྩ་བ་ཉིད་ནས་ཕན་ཐོགས་ཡ་ཞིག་མ་རེད། ང་གཞིས་ཆགས་ཤིག་ནང་སྐྱེས་པ་རེད། འཚར་ལོངས་བྱས་པ་རེད། ང་ཚོའི་འདི་བ་གཞིས་ཆགས་འདི་བ་སྔོན་མ་འདི་བ་གནས་ཚུལ་དེ་འདྲ་བྱུང་བའི་སྐབས་ལ་ཡ་ག་དུས་ནས་ཨ་ནི་ཕྱག་གསུམ་འཚལ་མཇལ་དར་ཅིག་ཕུལ་སྒོར་མོ་ཁྲི་གཅིག་གཉིས་ཀྱི་ཤོག་ཆག་ཞིག་བརྒྱབ་དགོངས་དག་ལབ་བྱས་ཨ་ནི་འགྲིག་འགྲོ་བའི་བཟོ་འདྲ་ཆགས་འདུག་གི་འདུག་འདི་དེ་འདྲའི་གཅིག་མཐར་གཉིས་མཐར་བྱེད་དུས་ཙམ་པ་ལ་ཨ་ནི་མ་འོངས་པ་དེ་འདྲའི་གི་བྱ་སྤྱོད་མང་ང་སྤེལ་ཡ་གི་ཉེན་ཁ་དེ་རང་བཞིན་གྱིས་ང་རང་ཚོ་བཟོས་བསྡད་ཀྱི་འདུག་གཞི་རྩའི་ཉིན་མོ་དེའི་ཐོག་མའི་བྱུང་རིམ་ནི་དུས་རབས་20འི་ནང་ཨ་མི་རི་ཀ་དང་ཡུ་རོབ་སོགས་རྒྱལ་ཁབ་མང་པོའི་ནང་བྱུང་ཡོད་པའི་ངལ་རྩོལ་མི་མང་ལས་འགུལ་སྣ་ཚོགས་ནང་སྐབས་དེར་བུད་མེད་ཚོས་སྐྱེས་པ་ཚོ་དང་ལྷན་དུ་དཔུང་པ་མཉམ་གཤིབ་ཀྱིས་རྒྱུན་ཆད་མེད་པར་ལས་འགུལ་ནང་མཉམ་ཞུགས་གནང་བའི་ཕྱི་ལོ་1977ལོའི་ཟླ་བ་3པའི་ཚེས་8ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉིན་མོ་དེར་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩི་གནང་རྒྱུའི་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པས། ཉིན་མོ་དེར་ལོ་ལྟར་སྤྱི་ཚོགས་ཀྱི་ཁྲོད་དུ་བུད་མེད་ཚོར་འཕྲད་པའི་དཀའ་ངལ་ལ་གདོང་ལེན་དང་སྤྱི་ཚོགས་ནང་ཕོ་མོ་འདྲ་མཉམ་ཡོང་ཐབས་ལ་ཤུགས་སྣོན་དང་གོ་རྟོགས་སྤེལ་རྒྱུའི་ཉིན་མོ་ཞིག་ཀྱང་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན།